དེ་ནས་ད་ད་ལྟ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཡི་བཞི་པའམ་ཐ་མ་དེ། ད་ལྟ་ད་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བརྒྱབ་པ་རེད་ལ། དེ་ནས་ད་དེ་ཡང་བསྐྱར་དུ་ང་རང་ཚོ་གི་སྨོན་ལམ་ཟེར་མཁན་དེ། སྨོན་ལམ་ལ་འགྲུབ་ཡ་མེད་པའི་སྨོན་ལམ་དང་། འགྲུབ་ཡ་ཡོད་པའི་སྨོན་ལམ་ཡོད་རེད། འགྲུབ་རྒྱུ་ཡོད་པ་དང་འགྲུབ་རྒྱུ་མེད་པ། ད་དཔེར་ན་འགྲུབ་རྒྱུ་མེད་པ་འདྲ་པོ་ཅིག་ཡིན་ན། དེ་ནས་དེ་ཡི་རྒྱུ་རྩ་ནས་མེད་པ་ང་རང་ཚོ་དེ་ག་སེ་སྨོན་ལམ་བརྒྱབ་ནས། དཔེར་ན་ང་རང་འདྲ་པོ་ཅིག་གིས་ང་རང་གི་ཅོག་ཙེའི་སྟེང་ལ་མེ་ཏོག་ཅིག་སྐྱེ་བ་ཤོག་བསམ་ནས་སྨོན་ལམ་བརྒྱབ་ན། དེ་ནི་སྨོན་ལམ་དེ་ག་ཚད་བརྒྱབ་ན་ཡང་མེ་ཏོག་དེ་རྩ་ནས་སྐྱེ་ཐུབ་ཀྱི་ཡོད་མ་རེད། མ་རེད་དེ། ཡིན་ན་ཡང་རྒྱུ་ཡོད་ན་མེ་ཏོག་དེ་སྐྱེ་ཐུབ་ཀྱི་ཡོད་རེད་ལ། ད་ག་ལེ་བྱས་ནས་ང་རང་གི་ཅོག་ཙེའི་སྟེང་ལ་མེ་ཏོག་སྐྱེ་དགོས་ཀྱི་འདུག་དེ་གལ་ཆེན་པོ་རེད། དེ་ནས་བསམ་ནས་མེ་ཏོག་གི་ཁོག་མ་སྐྱེ་ཉར། དེའི་ནང་ལ་ལུད་བླུགས། དེ་ལ་ས་བོན་བཏབ། དེ་ལ་ཆུ་བླུགས། དེ་འདྲས་བྱས་ནས་བདག་པོ་ཡག་པོ་བརྒྱབ་ན་རིམ་པས་རིམ་པས་ཀྱི་མེ་ཏོག་སྐྱེ་ཐུབ་ཀྱི་རེད། མེ་ཏོག་སྐྱེ་བ་དེ་གི་རྩ་བ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ད་དང་པོ་ང་རང་གི་ཅོག་ཙེའི་སྟེང་ལ་མེ་ཏོག་ཅིག་དགོས་ཀྱི་འདུག་བསམ་པའི་སེམས་ཀྱི་འཕེན་ཤུགས་དེ། སེམས་ཀྱི་སྨོན་ལམ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། དེ་ནི་དེའི་ཕྱིར་ན་ད་ལྟ་ད་ང་རང་ཚོ་གི་རྒྱུ་རྩ་ནས་མ་བསགས་པ་ལ་ང་བདེ་བ་ཅན་དུ་སྐྱེ་བ་ཤོག་བསམ་ནས་སྨོན་ལམ་བརྒྱབ་ན་ཞེ་དྲག་འགྲུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ད་ལྟ་དེ་ལྟ་བུ་མ་ཡིན་པར་བདེ་བ་ཅན་དུ་སྐྱེ་བའི་རྒྱུ་དང་པོ། དེ་ནས་ད་ལྟ་ཞིང་ཁམས་ཡིད་ལ་བྱ་བ། དེ་ནས་སེམས་ཀྱི་སྟེང་དུ་བག་ཆགས་བཞག་དེ་ནས་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་རྒྱུ་བསགས། དེ་ནས་བྱང་ཆུབ་སེམས་ཀྱི་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས། དེ་ནས་ད་ད་ལྟ་ཀུན་སློང་བཟང་པོ་དང་། དེ་ནས་བསམ་པ་གི་སྒོ་ནས་མོས་པ་ཆེན་པོ་སྐྱེས་ནས་དེ་གི་ཕན་པ་རྐྱེན་ཡག་པོ་བྱུང་། དེ་ནས་སྨོན་ལམ་བརྒྱབ་ན་དེ་ནས་དེ་སྨོན་ལམ་དེ་འགྲུབ་ཀྱི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་རྒྱུ་བཞི་པ་དེ་ལ་སྨོན་ལམ་བརྒྱབ་དགོས་ཀྱི་ཡོད་རེད། དེ་ནས་ད་དེ་ལ་ཡང་དང་པོ་ད་སྨོན་ལམ་བརྒྱབ་དུས་དེ་ལ་ད་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་འདྲ་པོ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན། ད་ཚེ་འདི་ལ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བྱས་པ་ལ་བརྟེན་ནས། དེ་ནས་ཚེ་འདིར་འོད་དཔག་མེད་མཇལ་བའི་སྨོན་ལམ་གསུངས་ཡོད་རེད་ལ། ད་དེ་ཚེ་འདི་ལ་ཡང་འོད་དཔག་མེད་མཇལ་བ། དེ་ད་བདེ་བ་ཅན་དུ་སྐྱེ་བའི་གི་རྟགས་འདྲ་པོ་དེ་ལ། དེ་ནས་དེ་ཡང་ང་རང་ཚོ་ད་ལུས་རྟེན་བརྗེ་ཡོང་སྐབས་སུ་ལ་ཅིག་མི་ཁ་ཤས་ལ་དེ་ཚེ་འཁྲུལ་སྣང་འདྲ་པོ་ཡོང་གི་ཡོད་རེད་ལ། འཁྲུལ་སྣང་དེ་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། ད་ང་རང་གི་ལུས་རྙིང་པ་དེ་དོར། གསར་པ་དེ་ལེན་དགོས་པ་ཡིན་པའི་ཕྱིར་ན། དེ་ནས་ཅིག་སྐྱེ་བ་ཕྱི་མའི་གི་སྣང་བ་འདྲ་པོ་དང་། བར་དོའི་གི་སྣང་བ་འདྲ་པོ་དེ་ཚེ་སྐབས་སྐབས་ལ་ཤར་ཡོང་གི་ཡོད་རེད་ལ། དེ་ནས་དེ་ཡང་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་གི་རྒྱུ་སྒྲུབ། སྨོན་ལམ་ཡག་པོ་བརྒྱབ། དེ་ནས་བསོད་ནམས་ཀྱི་ཚོགས་བསགས། དེ་འདྲས་བྱས་པ་ཡིན་ན། དེ་ནས་ཅིག་དེའི་གི་འཁྲུལ་སྣང་དེ་སྟེང་དུ་ལ། འཁྲུལ་སྣང་ཟེར་ན་ཡང་འདྲ། དག་སྣང་ཟེར་ན་ཡང་འདྲ། སྐབས་སྐབས་ལ་དེ་ནས་འོད་དཔག་མེད་བློ་ལ་གོམས་སོང་བ་ཡིན་པའི་ཕྱིར་ན། འོད་དཔག་མེད་མཇལ་ཡོང་གི་མཇལ་ཡོང་བ་འདྲ་པོ་དང་། དེ་ནས་དེ་མཇལ་ཡོང་གི་དབང་གིས་དེ་ནས་དཔེ་ད་ང་རང་དཔེ་དགའ་པོ་འདྲ་པོ། སེམས་ལ་སྐྱིད་པོ་འདྲ་པོ་ད་དེ་འདྲས་ཀྱི་སྣང་བ་ཡོང་གི་ཡོད་རེད་ལ། དེ་ནས་དེ་ལ་བརྟེན་ནས་ང་རང་བདེ་བ་ཅན་དུ་སྐྱེ་ཐུབ་པ་འདྲ་པོ་དང་། དེ་ནས་ཤི་འཕོས་ནས་དེ་ནས་ག་འདྲས་ཡོང་གི་ཡོད་རེད་ཟེར་ན་ཡང་། ད་དེ་ལ་དེ་ཚེ་ད་ང་རང་ཚོ་དུས་རྒྱུན་དུ་སེམས་ལ་བསམ་བློ་བཏང་ནས། དེ་ནས་ད་ལྟ་སྤྱིར་བཏང་གི་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་རྒྱབ་ཀྱི་ཡོད་རེད་ལ། དེ་ནས་འཇིག་རྟེན་འདི་ལ་ཞེན་པ་ཆེན་པོ་ཅིག་ཡོད་ན་ཡང་དེ་སྐྱེ་བ་ལ་དེ་ཚེ་བར་ཆད་བྱེད་ཀྱི་ཡོད་རེད་ལ། དེ་ནས་དེའི་ཕྱིར་ན་ང་རང་ཚོ་སྤྱིར་བཏང་གི་འཇིག་རྟེན་མ་དག་པའི་འཇིག་རྟེན་ལ་གནས་ན། ད་འཁོར་བ་དང་ངན་སོང་གི་སྡུག་བསྔལ་མང་པོ་ཡོད་རེད། ད་དེ་ལ་དེ་ལས་ང་རང་བདེ་བ་ཅན་དུ་སྐྱེས་ན་དགའ་གི་རེད་བསམ་པ་འདྲ་པོ་ཅིག་དང་། དེ་ནས་དེ་བཞིན་དུ་ལ། མི་ནས་མི་ལ་སྐྱེས་ན་ཡང་ད་སྐབས་སྐབས་ལ་དེ་འདྲ་བ་མི་ནས་མི་ལ་སྐྱེ་རྒྱུ་གི་བསམ་བློ་འདྲ་པོ་ཡོད་རེད་དེ། ཡིན་ན་ཡང་མི་ནས་མི་ལ་སྐྱེས་ན་ཡང་གཅིག་བྱས་ན་ཡག་པོ་ཡོད་རེད་དེ། གཅིག་བྱས་ན་དེ་ནས་སྐྱེ་དགོས་ཀྱི་རེད། དེ་ནས་ན་དགོས་ཀྱི་རེད། དེ་ནས་རྒས་དགོས་ཀྱི་རེད། དེ་ནས་ཤི་དགོས་ཀྱི་རེད། ཡང་སྐྱེ་དགོས་ཀྱི་རེད། ཡང་ན་དགོས་ཀྱི་རེད། དེ་འདྲའི་བྱེད་དུས་དེ་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་མང་པོ་ཅིག་མྱོང་གི་ཡོད་རེད་ལ། དེ་ལས་བདེ་བ་ཅན་དུ་སྐྱེས་ན་དེ་ལྟ་བུ་མེད་པ་ལ་བརྟེན་ནས། ད་དེ་གི་ཕྱིར་ན་དེ་ལྟ་བུ་ཡིད་ལ་བྱས་ཏེ། ད་ང་རང་ཤི་བའི་གི་སྐབས་སུ་ལ་དེ་ནས་ཅིག་ཆགས་ཞེན་མེད་པ། ཕྱི་ལྟས་མེད་པར་འགྲོ་བར་ཤོག་ཟེར། དེ་ནས་རྩ་ནས་བསམ་བློ་མ་བཏང་བ་བྱས་ནས་དེ་ནས་ཤར་རྒྱག་འགྲོ་ཐུབ་པ་ཅིག་སྨོན་ལམ་རྒྱག་གི་ཡོད་རེད། དེ་ནས་ད་དེའི་རྗེས་སུ་ལ་བདེ་བ་ཅན་གྱི་ཞིང་གི་བཀོད་པ་ལ་བསམ་བློ་གཏོང་ནས་སྨོན་ལམ་བརྒྱབ་པ་རེད་ལ། ད་ཁ་སང་ང་རང་གིས་ཞུས་པ་རེད། བདེ་བ་ཅན་གྱི་བཀོད་པ་འདྲ་པོ་དེ་དེའི་སྐབས་སུ་ལ་ཡོང་གི་རེད་ཟེར་ཞུས་པ་རེད་ལ། དེ་ནས་སྤྱིར་བཏང་གི་ཏོག་ཙམ་ཏོག་ཙམ་ཐེ་ཚོམ་འདྲ་པོ་སྐྱེ་ན་སྐྱེ་སྲིད་ཀྱི་རེད་ལ། དེ་དེ་ཁག་ཡོད་མ་རེད། ང་རང་ཚོ་འགྲོ་མ་མྱོང་བ་དང་ཉམས་མྱོང་མེད་པའི་ས་ཆ་འདྲ་པོ་ཅིག་ཡིན་དུས་དེ་ལ་དེ་འདྲས་ཅིག་ཡོད་ན་མེད་ན་བསམ་པ་འདྲ་པོ་སྐྱེ་སྲིད་ཀྱི་རེད་ལ། དཔེར་ན་ང་རང་ལ་ཉམས་མྱོང་ཡོད་རེད། ང་རང་དེ་ནས་སྔོན་མ་མ་ལེ་ཤི་ཡར་ཕྱིན་པ་རེད་ལ། མ་ལེ་ཤི་ཡ་ལ་འགྲོ་དུས་དེ་ལ། མ་ལེ་ཤི་ཡ་དེ་ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་དབྱིན་ཇི་སྐད་དུ་མ་སོང་ན་tropical country རེད་པ། དེ་ཡིན་དུས་དེ་ལ་དེ་ནི་དབྱར་ཁ་དྲོད་ཆེ་རུ་ཡང་འགྲོ་ཡ་ཡོད་མ་རེད། དགུན་ཁ་གྲང་དུ་ཡང་འགྲོ་ཡ་ཡོད་མ་རེད་ལ། དེ་ནི་དེ་བྱེད་དུས་དེ་ལ་དེ་ནི་ཅིག་སློབ་སྦྱོང་ཞེ་དྲག་མེད་པ། ད་ཅིག་འཛམ་གླིང་གི་ས་ཁྲ་འདྲ་པོ་ཞེ་དྲག་སློབ་སྦྱོང་བྱེད་མ་མྱོང་བ་ཅིག་ལ་ངས་སྐད་ཆ་བཤད་ཡ་རེད་ལ། དེ་ནི་ད་དེ་དཔེ་ཡག་པོ་འདུག་ང་ཚོའི་ལུང་པ་ལ་ང་ཚོ་བོད་དང་རྒྱ་གར་དང་ལ་ད་དེ་འདྲས་ཡོད་མ་རེད། དེ་ནི་དབྱར་ཁ་སྤྱི་ཟླ་6་པ་7་པ་ལ་ཏོག་ཙམ་ཚ་པོ་འདྲ་པོ་འགྲོ་གི་རེད། དེ་ནི་སྤྱི་ཟླ་11་12་ལ་གྲང་མོ་འདྲ་པོ་འགྲོ་གི་རེད་ཟེར་ལབ། ཁྱེད་ཚོ་དེ་འདྲ་ཉི་མ་གཅིག་པ་རེད། ཟླ་བ་གཅིག་པ་རེད། གང་རེད་ཟེར་དེ་ཁོ་རང་ཧ་ལས་ནས། ཡང་དབྱར་ཁ་གི་ཉི་མ་ཁ་ཁ་ཡོད་རེད། དགུན་ཁ་གི་ཉི་མ་ཁ་ཁ་ཡོད་རེད་པས་ཟེར་ན་དེ་ཧ་ལས་ནས། དེ་ནི་དེ་དབྱར་ཁ་ཚ་རུ་འགྲོ་རྒྱུ་ཡོད་པ་གང་ཡིན་ན། དགུན་ཁ་གྲང་དུ་འགྲོ་རྒྱུ་ཡོད་པ་གང་ཡིན་ན་བསམ་ནས་དཔེ་ཧ་ལས་གི་འདུག་ག་དེ་དུ་བྱས་བྱས། དེ་ནི་ང་རང་གིས་ཡང་ལབ་དུས་དེ་ལ་དབྱར་ཁ་ཉི་མ་རིང་དུ་འགྲོ་གི་རེད། དེ་ནི་དགུན་ཁ་ཉི་མ་ཐུང་དུ་འགྲོ་གི་རེད་ཟེར་ཏེ། དབྱར་ཁ་ཉི་མ་རིང་དུ་འགྲོ་གི་རེད། དགུན་ཁ་ཉི་མ་ཐུང་དུ་གང་བྱས་ནས་འགྲོ་གི་ཡོད་རེད་ཟེར། དེ་དཔེ་ཧ་ལས་པ་འདྲ་པོ་དེ་འདྲ་འདྲི་གི་འདུག་ག་དེ་ཧ་ལས་གི་འདུག་ག་དེ་འདྲ་པོ་ཁོ་རང་འགྲོ་མ་མྱོང་ན་དེ་ཅིག་བྱས་ན་ང་རང་ཚོ་དབྱར་ཁ་ཉི་མ་རིང་དུ་འགྲོ། དགུན་ཁ་ཉི་མ་ཐུང་དུ་འགྲོ་ལ་གང་ཧ་ལས་ཡ་ཡོད་མ་རེད། དེ་ཡིན་ན་ང་རང་གི་ཉམས་མྱོང་ལ་མེད་ན་ཧ་ལས་པ་འདྲ་པོ་ཡོད་དེ་འདྲ་ཡོང་གི་འདུག་ག་ཡང་ཅིག་བྱས། ཡང་ང་བོད་ལ་འགྲོ། བོད་ལ་འགྲོ་དུས་དེ་ལ་དེ་ནས་ཡང་མ་ལེ་ཤི་ཡ་ལ་དབྱར་ཁ་ཉི་མ་རིང་དུ་འགྲོ་ཡ་ཡོད་མ་རེད། དགུན་ཁ་ཉི་མ་ཐུང་དུ་འགྲོ་ཡ་ཡོད་མ་རེད། དབྱར་ཁ་ཚ་བ་ཆེ་རུ་འགྲོ་ཡ་ཡོད་མ་རེད། སྤྱི་ཟླ་5་པ་6་པ་ལ་ཚ་བ་ཆེ་རུ་འགྲོ་ཡ་ཡོད་མ་རེད། སྤྱི་ཟླ་11་12་ལ་གྲང་དུ་འགྲོ་ཡ་ཡོད་མ་རེད་ཟེར་ཏེ། ག་འདྲས་དེ་འདྲས་ག་པར་ཡོང་ཐུབ་ཀྱི་རེད། ཁྲ་འགུ་རིན་པོ་ཆེ་ད་ག་སྐྱག་རྫུན་བཤད་རེད། དེ་ད་རྩ་ནས་ཡོང་གི་མ་རེད། དེ་འདྲས་ག་པར་ཡོང་ཐུབ་ཀྱི་རེད་བསམ་པ་འདྲ་པོ་དེ་འདྲ་སྐྱེ་གི་འདུག་དེ་ནས་ད་ད་ལྟ་བདེ་བ་ཅན་ལ་ཡང་ད་དེ་ལྟ་བུ་རེད་ལ། དེ་ནས་བདེ་བ་ཅན་གྱི་ཞིང་གི་ཡོན་ཏན་དེ། དེ་ནི་དཔེ་བདེ་སྐྱིད་དང་ལྡན་པ་དང་། སྡུག་བསྔལ་དང་བྲལ་བ་བཅས་ཀྱི་དཔེ་བདེ་སྐྱིད་དང་ལྡན་པ་གསུངས་ཡོད་རེད་ལ། དེ་ནི་ཁ་སང་ཞུས་པ་བཞིན་དུ་ཀྱེ། ད་ལྟ་ད་ང་རང་ཚོ་དེ་ནི་མི་ཡི་གནས་སྟངས་འདྲ་པོ་ཅིག་ཡིན་ན། དེ་ནི་ཨ་མི་རི་ཀ་དེ་དཔེ་སྐྱིད་པོ། དཔེ་ཡག་པོ། ཡར་རྒྱས་ཆེན་པོ། ཨང་ཀི་དང་པོ་འདྲ་པོ། དེ་ནས་ང་རང་ཚོ་ལུང་པ་གཞན་དག་གིས་ཀྱང་ད་ཀྱེ་ཨ་མི་རི་ཀའི་ཁང་པ་ག་འདྲས་ཡོད་རེད། ང་རང་ཚོ་དེ་འདྲ་པོ་ཅིག་དགོས་ཀྱི་རེད་བསམ་པ་འདྲ་པོ། ཨ་མི་རི་ཀའི་དུག་ལོག་ག་འདྲས་གྱོན་གྱི་ཡོད་རེད། ང་རང་ཚོ་ཡང་དེ་འདྲས་དགོས་ཀྱི་རེད། ཨ་མི་རི་ཀའི་མི་ག་འདྲས་ཅིག་ཉལ་གྱི་ཡོད་རེད། ང་ཚོ་དེ་འདྲས་ཅིག་ཉལ་དགོས་རེད། ཨ་མི་རི་ཀའི་མི་ག་འདྲས་ཅིག་འདུག་གི་ཡོད་རེད། ང་ཚོ་དེ་འདྲས་ཅིག་བསྡད་དགོས་རེད་བསམ་པ་འདྲ་པོ་དེ་འདྲས་སྐྱེ་གི་ཡོད་རེད་ལ། རེད། དེ་ཡིན་ན་ཡང་ད་ང་རང་ཚོ་མི་ཡིན། མི་ཡི་འཇིག་རྟེན་ཡིན་དུས་དེ་ལ་དེ་ནི་ཀྱེ། དེའི་གནས་སྟངས་འདྲ་པོ་དེ་གཅིག་པ་འདྲ་པོ་ཅིག་རེད་ལ། དེ་ནི་བདེ་བ་ཅན་དེ་ཁོ་རང་དེ་ཀྱེ། ད་འཇིག་རྟེན་གཞན་དག་དག་པ་དང་མ་དག་པའི་ཁྱད་པར་ཡོད་པ་ཡིན་པའི་ཕྱིར་ན། དེ་ནི་ཀྱེ་དེ་ལྟ་བུ་ང་རང་ཚོ་མི་ཡི་རྣམ་པ་འདྲ་པོ་མ་ཡིན་པ། རང་བཞིན་གྱིས་ཞི་བ། དུལ་བ། དེ་ནས་ཀྱེ་འཇམ་པོ། ཡག་པོ་འདྲ་པོ་རང་བཞིན་གྱིས་ཡོད་པ། དཀའ་ལས་ཞེ་དྲག་རྒྱབ་མ་དགོས་པ་འདྲ་པོ་དེ་འདྲ་ལ་བདེ་སྐྱིད་དང་ལྡན་པ་ཅིག་ཡིན་ས་རེད། དེ་ནས་ད་དེ་ལ་ཡང་གཙོ་བོ་ག་རེ་རེད་ཟེར་ན། ད་ང་རང་ཚོ་ལ་ག་འདྲས་སྐྱིད་པོ་བྱས་ན་ཡང་གཙོ་བོ་དེ་ནས་སྐྱེ་བ། རྒ་བ། ན་བ། ཤི་བ་བཞི་དེ་ཡིན་གཅིག་མིན་གཅིག་ད་ང་རང་ཚོ་མིའི་ལུས་རྟེན་ཡིན་ན་ཡོད་རེད་ལ། དེ་ནས་དེ་ལ་བརྟེན་ནས་ག་འདྲས་དཔལ་འབྱོར་རྒྱས། ག་འདྲས་ཡག་པོ་བྱས་ན་ཡང་དེ་ནས་དེ་སྡུག་བསྔལ་དེ་དེ་ཚེ་མེད་པ་ཅིག་ཡོང་གི་ཡོད་མ་རེད་ལ། དེ་སེལ་བའི་གི་ཆེད་དུ་ལ་དཀའ་ལས་མང་པོ་རྒྱག་དགོས་ཀྱི་ཡོད་རེད། ལ། དེ་ནས་བདེ་བ་ཅན་ལ་དང་པོ་ནས་ཁོ་རང་སྐྱེ་བའི་གི་སྡུག་བསྔལ་མེད་པ། རྒ་བའི་གི་སྡུག་བསྔལ་མེད་པ། ན་བའི་གི་སྡུག་བསྔལ་མེད་པ། ལུས་པོ་ཁོ་རང་གི་གནས་སྟངས་འདྲ་པོ་དེ་ཁ་ཁ་རེད་གསུངས་དུས་ནས། དེ་ནས་ཤི་བའི་གི་སྡུག་བསྔལ་མེད་པ་ཡིན་དུས་ནས། དེ་རང་བཞིན་གྱི་ཧ་ཅང་གི་དཔེ་བཟོས་བཞག་པ། དེ་ནས་དེ་འདྲས་མེད་ན་ཡང་རང་བཞིན་གྱི་བདེ་སྐྱིད་དང་ལྡན་པ་ཞེ་དྲག་ཡོང་གི་ཡོད་རེད་གསུངས། དེ་ནས་ད་དེ་ཡང་སྐབས་འདི་ན་ལ་བདེ་བ་ཅན་གྱི་ད་མདོ་ཡི་ནང་ནས་གསུངས་པ་ལྟར་དུ་བྱས་དུས་དེ་ལ་དང་པོ་ས་ཡི་ཡོན་ཏན། དེ་ནས་ས་ལ་ཡང་དཔེ་བདེ་པོ་འཇམ་པོ། དེ་ནས་ད་ང་རང་ཚོ་འདྲ་པོ་ཅིག་འཛམ་བུའི་གླིང་གི་གནས་སྟངས་འདྲ་པོ་ཅིག་ཡིན་ན་ཡང་ཡིན་ན། དེ་ནས་དེ་ལ་སྐབས་སྐབས་ལ་དེ་ནས་ལམ་ཁ་བཟོ་དགོས་པ། དེ་ནས་ལམ་ཁ་དེ་ཚོ་ལ་རྩིག་པ་རྒྱབ་དགོས་པ། དེ་ནས་ཁ་ཤས་ལ་རྩིག་པ་རྒྱབ་དགོས་པ། ཁ་ཤས་ལ་ས་བརྐོ་དགོས་པ། དེ་ནས་ཁ་ཤས་ལ་ཟམ་པ་བཙུགས་དགོས་པ། ད་དེ་འདྲས་ཀྱི་ས་མ་བདེ་བ་ད་ང་རང་ཚོ་རང་བཞིན་གྱིས་ཡོད་རེད་ལ། ད་དེ་ལ་དཀའ་ལས་རྒྱབ་དཀའ་ལས་རྒྱབ་ནས་བཟོ། དེ་འདྲས་བྱེད་དགོས་ཀྱི་ཡོད་རེད་ལ། དེ་ནས་དེ་ཡག་པོ་ཅིག་བཟོ་ཚར་ན་ཡང་དེ་ནས་ཆར་པ་བབས། དེ་ནས་གནམ་གཤིས་སྡུག་པོ་བསྟན། དེ་སྐབས་སྐབས་ལ་ཞིག་སྐབས་སྐབས་ལ་ལོག་ད་དེ་འདྲའི་འདྲ་མི་འདྲ་ཡོང་གི་ཡོད་རེད་ལ། དེ་ནས་ད་ལྟ་བདེ་བ་ཅན་དེ་རང་བཞིན་གྱི་ཁོ་རང་སྐལ་པ་བཟང་པོ་ཡིན་པའི་ཕྱིར་ན། དེ་ནས་ས་གཞི་དེ་ཚོ་འཇམ་པོ་དེ་འདྲའི་གང་ཡང་བཟོ་མི་དགོས་པ། རང་བཞིན་གྱི་བདེ་པོ་ཡོད་པ་ཅིག་ས་གཞི་གི་ཡོན་ཏན། དེ་ནས་དེའི་རྗེས་སུ་ལ་ཤིང་གི་ཡོན་ཏན་ཞིག་ཡོད་རེད་ལ། དེ་ནས་ཤིང་དེ་ཡང་ད་ཀྱེ་ཡི་ང་རང་ཚོ་གི་ཤིང་ཡིན་ན་ཁ་ཤས་ལ་དུག་ཡོད་པ། ཁ་ཤས་ལ་ཉེན་ཁ་ཡོད་པ། ད་དེ་འདྲའི་འདྲ་མི་འདྲ་གནོད་པ་ཡོད་པ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད་དེ། ཁ་ཤས་དེ་ནས་དཔེ་ནགས་ཚལ་མཐུག་པོ་ཉེན་ཁ་ཡོད་པ་འདྲ་པོ་དེ་འདྲ་མ་ཡིན་པ། གང་ག་ཁོ་རང་རང་བཞིན་གྱིས་བདེ་པོ་ཡག་པོ་མི་ལ་ཕན་བཏགས་མཁན་སྐྱིད་པོ་ཤ་སྟག་རང་བཞིན་གྱིས་བྱུང་བ། ད་དེ་འདྲའི་དང་དེ་འདྲའི་འདྲ་པོ་ཅིག་དང་། དེ་དེ་བཞིན་དུ་ལ་ཆུ་ཡི་ཡོན་ཏན་ཡིན་ན་ཡང་། དེ་ནས་ཆུ་དེ་ཚོ་ཡང་ཀྱེ་ཡི་དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་ཆུ་བཙོག་པ་འདྲ་པོ་དང་། ཆུ་ལ་ཉེན་ཁ་ཡོད་པ་འདྲ་པོ་དང་། སྐབས་སྐབས་ལ་ཆུ་ཆེན་པོ་ཆགས་ནས་གང་ག་བཤིག་འགྲོ་མཁན་འདྲ་པོ་དང་། དེ་ནས་སྐབས་སྐབས་ལ་ཆུ་ཆུང་ཆུང་ཆར་པ་མ་བབས་ནས་ཡང་སྐམ་འགྲོ་མཁན་འདྲ་པོ་དེ་འདྲས་མ་ཡིན་པ། རང་བཞིན་གྱིས་ཁོ་རང་རྟག་པ་བདེ་པོ་ཡོད་པ། དེ་རང་བཞིན་གྱིས་བསོད་ནམས་ཀྱི་སྟོབས་ཀྱིས་དེ་འདྲས་ཡོང་བ་གི། དེ་ནི་དེ་འདྲའི་འདྲ་པོ་ཅིག་གི་ཡོན་ཏན་དང་ལྡན་པ་གསུངས་ཡོད་རེད། དེ་ནས་ད་དེ་ལྟར་དུ་དངོས་སུ་བཟོས་བཞག་པ་དེ་འདྲའི་གི་དཔེ་ཡག་པོ་དེ་འདྲ་མ་ཡིན་ན་ཡང་། རང་བཞིན་གྱིས་ཁོ་རང་དཀའ་ངལ་མེད་པ་བདེ་པོ་སྐྱིད་པོ། དེ་ནས་དཔེར་ན་ང་རང་ཚོ་འདྲ་པོ་ཅིག་ཡིན་ན་གནམ་གཤིས་ཡིན་ན་ཡང་སྐབས་སྐབས་ལ་དེ་ནས་ཧ་ཅང་ཚ་དྲགས་པ་འདྲ་པོ་དང་། སྐབས་སྐབས་ལ་ཧ་ཅང་གྲང་དྲགས་པ་འདྲ་པོ། དེ་ནས་ཚ་བའི་སྐབས་ལ་ཚ་བ་སྐྱོབ་བྱེད་ཅིག་དགོས་བསྡད་པའི་བཟོ་འདྲ་པོ་ཅིག་གྲང་བའི་སྐབས་ལ་གྲང་བ་སྐྱོབ་བྱེད་ཅིག་དགོས་བསྡད་པའི་བཟོ་འདྲ་པོ་ཅིག་དེ་འདྲས་མ་ཡིན་པ་ཁོ་རང་རང་བཞིན་གྱིས་དེ་ནས་ཚ་གྲང་སྙོམས་པ། ད་དེ་དམིགས་བསལ་གྱི་གང་ཡང་མ་བཟོས་ན་ཡང་རང་བཞིན་གྱིས་བདེ་པོ་དང་སྐྱིད་པོ་ཡོད་པ། དེ་ནས་ད་དེ་བཞིན་དུ་ལ་ད་ལྟ་ད་དེ་ཕྱི་སྣོད་ཀྱི་བཀོད་པ་འདྲ་པོ་ཅིག་ལ་གོ་གི་ཡོད་རེད་ལ། ད་ནང་བཅུད་ཀྱི་སེམས་ཅན་ལྟ་བུ་ཅིག་ཡིན་ན་ཡང་དེ་ནི་ཅིག་མི་ལ་དེ་ནས་ན་བ་འདྲ་པོ་དང་། དེ་ནས་ཤི་བ་འདྲ་པོ་དང་། དེ་ནས་དེ་བཞིན་དུ་ལ་རྒས་པ་འདྲ་པོ་དང་། དེ་ནས་དེ་བཞིན་དུ་ལ་ད་ད་ལྟ་གོང་དུ་ཞུས་པ་བཞིན་དུ་སྐྱེ་རྒ་ན་འཆི་གི་སྡུག་བསྔལ་མེད་པ། དེ་ནས་དབུལ་བའི་གི་སྡུག་བསྔལ་མེད་པ། དེ་ནས་བཀྲེས་པའི་གི་སྡུག་བསྔལ་དང་། དབུལ་བའི་གི་སྡུག་བསྔལ་འདྲ་པོ་དེ་འདྲས་དང་། དེ་ནས་གཅིག་གིས་གཅིག་ལ་ད་དེ་ལྟ་བུ་མེད་པ་པས། དེ་ནས་བདེ་སྐྱིད་དང་ལྡན་པ་གཅིག་དང་། དེ་ནས་བདེ་སྐྱིད་དང་ལྡན་པ་ཙམ་དུ་ཡང་མ་ཟད། དེ་ནས་གཅིག་གིས་གཅིག་ལ་ང་རང་ཚོ་མི་ཡི་གནས་འདྲ་པོ་ཅིག་ཡིན་ན། གཅིག་གིས་གཅིག་ལ་ཞེ་སྡང་ཡོད་པ། གཅིག་གིས་གཅིག་ལ་ང་རྒྱལ་ཡོད་པ། གཅིག་གིས་གཅིག་ལ་ཕྲག་དོག་ཡོད་པ་འདྲ་པོ་མ་ཡིན་པ། གང་ག་དེ་ནས་བྱང་ཆུབ་ཀྱི་སེམས་དང་ལྡན་པ། གང་ག་སྙིང་རྗེ་དང་ལྡན་པ། གང་ག་རང་བཞིན་གྱིས་གཤིས་ཀ་ཡག་པོ་ཡོད་པ། དེ་ནི་གཅིག་གིས་གཅིག་ལ་ཅིག་གནོད་པ་བྱེད་པ་འདྲ་པོ་དང་། གཅིག་གིས་གཅིག་ལ་ཞེ་སྡང་བྱེད་པ་དང་། གཅིག་གིས་གཅིག་ལ་དེ་ཚིག་རྩུབ་སྨྲ་བ་ལ་སོགས་པའི་དོགས་པ་འདྲ་པོ་གང་ཡང་མ་དགོས་པ། རང་བཞིན་གྱིས་འཇམ་པོ། དེ་ནས་ད་དེ་བཞིན་དུ་ལ་ཞིང་དེ་གི་ད་ད་ལྟ་གཙོ་བོ་ལྟ་བུ་དེ་ལ་སུ་ཡོད་རེད་ཟེར་ན། སངས་རྒྱས་འོད་དཔག་མེད་བཞུགས་ཡོད་པ་ལྟ་བུ་ཅིག་དང་། སངས་རྒྱས་འོད་དཔག་མེད་དེ་ཡང་དེ་ནི་དཔེ་སྐུ་ཚེ་རྒྱུན་རིང་པོ་ལ་བཞུགས་ནས། ཡུན་རིང་པོ་ལ་དམ་པའི་ཆོས་ཀྱི་འཁོར་ལོ་བསྐོར། དེ་ནི་ད་ལྟ་ཁ་སང་ཞུས་པ་བཞིན་དུ་ལ་ང་རང་ཚོ་ད་ལྟ་སོ་སོའི་སྐྱེ་བོ་ཡིན་པ་ལ། དེ་ནི་བདེ་བ་ཅན་དུ་སྐྱེས་ནས་ཅིག་འཕགས་པ་འདྲ་པོ་རེད་འགྲོ་གི་རེད་པས་ཟེར་ན་རེད་འགྲོ་གི་ཡོད་མ་རེད། མ་རེད་དེ། ཡིན་ན་ཡང་ད་དེ་གི་བདེ་བ་ཅན་ལ་དམ་པའི་ཆོས་སྒྲུབ་པའི་གི་མཐུན་རྐྱེན་དང་། དེ་ནས་རང་བཞིན་གྱི་ཉོན་མོངས་པ་ཆུང་བ་དང་། རང་བཞིན་གྱི་དེ་ནས་དཔེ་བསམ་པ་བཟང་བ་ལ་བརྟེན་ནས་དེ་ནས་ང་རང་ཚོ་གི་དམ་པའི་ཆོས་ཀྱི་ཉམས་ལེན་བྱེད་ཐུབ་པ། དེ་བཞིན་དུ་ལ་ཡང་སྐབས་ཁག་ལ་ཀྱེ་ཡི་སེམས་ཅན་གྱི་དོན་སྒྲུབ་པའི་གི་ཆེད་དུ་ལ། དེ་ནས་མ་དག་པའི་ཞིང་དུ་ལ་འགྲོ་བསམ་ན་ཡང་དེ་ནས་སོ་སོའི་གི་ཡང་ཡོན་ཏན་འདྲ་པོ་རྫོགས་འོང་དུས་དེ་ནས་མ་དག་པའི་ཞིང་དུ་འགྲོ་ནས་སེམས་ཅན་གྱི་དོན་སྒྲུབ་ཐུབ་པ། སེམས་ཅན་ལ་སྤྲུལ་པ་སྤྲུལ་ནས་སེམས་ཅན་གྱི་དོན་སྒྲུབ་ཐུབ་པ་ལ་སོགས་པའི་སྒོ་ནས་དེ་ནས་ང་རང་ཚོ་མཐར་ཐུག་གི་འབྲས་བུ་ཐོབ་པ་ལ་ཡང་དཀའ་ངལ་དེ་ཙམ་མེད་པ་འདྲ་པོ་ཡོད། དེ་ནས་ད་དེ་ན་ལ་བཞུགས་པ་དེ་ཚོ་ཀྱེ་བྱང་ཆུབ་སེམས་དཔའ་ཆེན་པོ་ཤ་སྟག་དེ་ནས་བྱང་ཆུབ་སེམས་དཔའ་ཤ་སྟག་གཅིག་གིས་གཅིག་ལ་གནོད་འཚེ་མེད་པ། དེ་ནས་ད་དེ་ལ་དམ་པའི་ཆོས་ལ་ཉམས་ལེན་བྱེད་མཁན་ཤ་སྟག་སོང་བ་ཡིན་དུས་དེ་ནས་ང་རང་གིས་ཀྱང་དེ་ལྟར་དུ་མཐུན་རྐྱེན་འདྲ་པོ་གང་ག་ཚང་བ། དཔེར་ན་ང་རང་ཚོ་ཧར་ཝརཌ་ཡུ་ནི་ཝར་སི་ཊི་འདྲ་པོ་ཅིག་ཡིན་ན་དེ་ན་འགྲོ་ན་དེ་ནི་དགེ་རྒན་གྱི་མཐུན་རྐྱེན་འཛོམས་པ། དེ་ནི་དགེ་ཕྲུག་གང་ག་ཡག་པོ་ཡོད་པ། གང་ག་མཐུན་རྐྱེན་འཛོམས། དཔེ་མཛོད་ཁང་ཡག་པོ་ཡོད་པ། དེ་ཁོ་མཁས་པ་ཆེན་པོ་ཆགས་ཀྱི་རེད་ལ། དཔེ་དེ་བཞིན་དུ་ལ་ད་བདེ་བ་ཅན་ལ་ཡང་ཁོ་རང་དངོས་གནས་དམ་པའི་ཆོས་ཡང་དག་པ་ཉམས་སུ་ལེན་པའི་གི་མཐུན་རྐྱེན་གང་ག་འཛོམས་པ་ཡིན་པའི་ཕྱིར་ན། དེ་ནི་མཐུན་རྐྱེན་འཛོམས་པ་དང་དེ་ནི་བསམ་པ་བཟང་པོ་དང་སེམས་ཅན་ལ་ཕན་གདགས་པའི་གི་ཀུན་སློང་འདྲ་པོ་དེ་རང་བཞིན་གྱིས་སྐྱེ་བ་དེ་འདྲ་ཡིན་ས་རེད། དེ་ནས་ད་དེའི་ཕྱིར་ན་ང་རང་ཚོ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བྱེད་རྒྱུ་དེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་ང་རང་ཚོ་ཀྱེ་ད་ཁ་ཤས་སྐབས་འགའ་ལ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་གི་ཉམས་ལེན་བྱེད་མཁན་དེ་འདྲ་ཡང་ཡོད་རེད་ལ། དེ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་ཉམས་ལེན་བྱེད་རྒྱུ་དེ་ཡང་དཔེ་ཡག་པོ་ཞེ་དྲག་རེད་ལ། དེའི་ཞོར་ལ་ཡང་སྐབས་འགའ་ལ་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་བརྒྱབ་ན་དེ་ལ་ཉེན་ཁ་འདྲ་པོ་གང་ཡང་ཡོད་མ་རེད་ལ། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་དེ་ཞར་དང་ཞོར་ལ་བརྒྱབ། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་ཞར་དང་ཞོར་ལ་བསྒྲུབ་ན་ཡང་དཔེ་ཞེ་དྲག་ཡག་པོ་ཡོད་རེད་ལ། དེ་བཞིན་དུ་ལ་ཡང་ང་རང་ཚོ་དམ་པའི་དཔེ་ཉམས་ལེན་རྒྱ་ཆེན་པོ་བྱེད་པའི་གོ་སྐབས་མེད་པ། ད་ལས་ཀ་མང་པོ་ཡོད་མཁན་འདྲ་པོ་ད་དེ་འདྲ་ཡང་ཡོང་གི་ཡོད་རེད་ལ། དེ་ཚོ་ཡིན་ན་ཡང་དེ་ནས་ཧ་ཅང་གི་བརྩོན་འགྲུས་ཆེན་པོ་བྱེད་མ་ཐུབ་ན་ཡང་དེ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་ཞར་དང་ཞོར་ལ་བྱས་ན། དེ་ལ་བརྟེན་ནས་ང་རང་མ་འོངས་པ་ལ་དཔེ་དེ་ནས་ཕན་ཐོགས་ཆེན་པོ། དེ་ནས་བསྐྱར་དུ་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ། དེ་ནས་འཁོར་བའི་སྡུག་བསྔལ་མྱོང་མ་དགོས་པ། དེ་ནས་དེ་ལྟ་བུ་གི་དཔེ་གོ་སྐབས་བཟང་པོ་འདྲ་པོ་དེ་ནས་ཞར་དང་ཞོར་ལ་སྒྲུབ་བདེ་བ་དེ་འདྲ་ཡོང་གི་ཡོད་རེད་ལ། ཡང་དེ་བཞིན་དུ་ད་ལྟ་ང་རང་ཚོ་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བསྒྲུབས་ནས། དེ་ནས་ཁ་སང་ཞུས་པ་བཞིན་དུ་ཀྱེ་ཡི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་དེ་ཡང་ནས་ཡང་དུ་བསམ་ཐུབ་ན། དེ་ནས་དེའི་ཚེ་ང་རང་ཚོ་སྐྱེ་བ་དང་འཆི་བ་ལ་སོགས་པ་ད་དེ་འདྲའི་བྱུང་བའི་སྐབས་ལ་ཡང་། དེ་ནས་དེ་ལ་ཀྱེ་དེའི་ཚེ་གདེང་འདྲ་པོ་ཡོད་པ། ང་ད་དེའི་ཚེ་ད་དེ་ལ་བསམ་བློ་གཏོང་ས་ཅིག་ཡོད་བསམ་པ་འདྲ་པོ་དཔེ་ཡག་པོ་ཞེ་དྲག་དེ་ཡང་དཀའ་ངལ་ཞེ་དྲག་མེད་པ། དེའི་ཕྱིར་ན་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི། བདེ་བ་ཅན་གྱི་ཞིང་ཁམས་དེ་ཧ་ཅང་གི་དཔེ་གདམས་ངག་ཟབ་པོ་རྟོགས་དཀའ་བ་དེ་འདྲ་མ་རེད་དེ། ཡིན་ན་ཡང་ལས་སླ་བ་ཕན་ཐོགས་ཆེ་བ་དེ་འདྲ་ཡོང་གི་ཡོད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་དེ་ལྟར་དུ་སྤྱིར་བཏང་གི་ཟབ་པ་དང་རྒྱ་ཆེ་བ་མདོ་དང་སྔགས་ཀྱི་ཆོས་མང་པོ་གསུངས་ཡོད་རེད་ལ། གསུངས་ཡོད་ན་ཡང་དེའི་ཞོར་དུ་དེ་བདེ་བ་ཅན་གྱི་སྨོན་ལམ་དང་བདེ་བ་ཅན་གྱི་ཞིང་བཀོད་དང་འོད་དཔག་མེད་ཀྱི་མདོ་ལ་སོགས་པ་གསུངས་པ་རེད་ལ། དེ་གང་ཟག་སོ་སོ་ལ་སོ་སོའི་སྐལ་བ་དང་མཐུན་པ་ཕན་ཐོགས་ཀྱི་རེད་དགོངས་ནས་གསུངས་པ་རེད་ལ། དེ་ང་རང་ཚོ་ཡང་དེ་ལྟར་དུ་ཉམས་ལེན་བྱས་ན་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ནས་ད་དེ་ལ་ད་རེས་ང་རང་གི་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་བཤད་ཀྱི་ཡོད་པ་དེ་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་པ་འདྲ་པོ། དེ་ཁྱེད་རྣམ་པ་ལ་ཡང་ཕན་ཐོགས་ཀྱི་རེད་བསམ་པ་འདྲ་པོ། ག་རེ་རེད་ཟེར་ན་ད་ཁ་ཤས་ཀྱིས་དཔེ་ཡག་པོ་རེད། ད་དེ་ཉམས་ལེན་བྱེད་དགོས་རེད་བསམ་ནས་ཉམས་ལེན་བྱས་ན་ཡང་དེ་དཔེ་ཡག་པོ་ཡོང་གི་རེད་ལ། དེ་མ་འོངས་པ་ལ་བདེ་བ་ཅན་དུ་སྐྱེ་ཐུབ་པ་ཡིན་པ་ལྟ་བུ་སྐལ་བ་བཟང་པོ་ཞེ་དྲག་ཡོང་གི་ཡོད་རེད་ལ། ཡང་ཁ་ཤས་ཀྱིས་ཏོག་ཙམ་ཏོག་ཙམ་ཐེ་ཚོམ་འདྲ་པོ་སྐྱེ་སྲིད་ཀྱི་རེད། ཐེ་ཚོམ་འདྲ་པོ་སྐྱེས་ན་ཡང་ཁག་ཡོད་མ་རེད་ལ། ཐེ་ཚོམ་འདྲ་པོ་སྐྱེས་ན་ཡང་དེ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། བདེ་བ་ཅན་དང་སངས་རྒྱས་འོད་དཔག་མེད་ཀྱི་མཚན་ཐོས། དེ་ལ་བརྟེན་ནས་སེམས་ཀྱི་སྟེང་ལ་བག་ཆགས་བཟང་པོ་བཞག་དེ་འདྲའི་བྱེད་དུས་དཔེ་ཡག་པོ་ཡོང་གི་རེད། དེ་ཡང་ཕན་ཐོགས་ཀྱི་རེད་བསམ་པ་འདྲ་པོ། ཁ་ཤས་ལ་ད་བདེ་བ་ཅན་དེ་ད་ཅག་རྫུན་ཡིན། དེ་ག་དེ་ག་ས་ཡིན་གྱི་མ་རེད་བསམ་པ་འདྲ་པོ་བསམ་ན་ཡང་། ཡིན་ན་ཡིན་གཅིག་མིན་གཅིག་འོད་དཔག་མེད་ཀྱི་མདོ་དང་འོད་དཔག་མེད་ཀྱི་མཚན་དང་ད་བདེ་བ་ཅན་གྱི་མཚན་དེ་ཚོ་ཐོས་སོང་བ་ཡིན་པའི་ཕྱིར་ན་མ་འོངས་པ་ལ་ག་འདྲས་བྱས་ན་ཡང་ཕན་ཐོགས་ཀྱི་རེད་བསམ་པ་འདྲ་པོ་ཡོད། དེ་ནས་ད་དེ་རིང་དོ་དགོང་དེ་ཙམ་བྱེད་ཀྱི་ཡིན་ལ། དེ་ནས་སྤྱིར་བཏང་གི་ཁྱེད་རྣམ་པ། ཁ་ཤས་ཁྱེད་རྣམ་པ་གང་ག་གིས་དཔེ་དཀའ་ལས་མང་པོ་བརྒྱབ་ནས་ཕེབས། དེ་ནས་ཁ་ཤས་དཔེ་ཐག་རིང་པོ་ནས་འོང་ནས་ཆོས་ཁོ་ན་བསམ་ནས་གཞན་དག་དོན་དག་གང་ཡང་མེད་པར་ཆོས་ཅིག་ཉན་ཆོས་ཅིག་ཉམས་ལེན་བྱེད་བསམ་ནས་ཕེབས་ཡོང་བ་དེ་ཡང་དཔེ་ཞེ་དྲག་འགྲོ་སོང་ཆེན་པོ་དཀའ་ལས་མང་པོ་བརྒྱབ་ནས་ཕེབས་ཡོང་བ་དེ་ཚོ་ལ་ཡང་དཔེ་ཐུགས་རྗེ་ཆེ་ཞུ་གི་ཡིན་ལ། དེ་བཞིན་དུ་ལ་ཡང་ཁ་ཤས་ཐག་ཉེ་པོ་ལ་ཡོད་རེད་དེ། ཐག་ཉེ་པོ་ལ་ཡོད་ན་ཡང་ལས་ཀ་མང་པོ་ང་རང་ར་ད་ལས་ཀ་ཡག་པོ་ལས་ཀ་ཆེན་པོ་དེ་ཚོ་གནས་སྐབས་བློས་བཏང་ནས་ད་ང་རང་གི་དམ་པའི་ཆོས་ལ་དད་པ་བྱེད། དམ་པའི་ཆོས་ལ་མོས་གུས་བྱེད། དེ་ནས་ལས་ཀ་དེ་ཚོ་གལ་ཆུང་ཆུང་ཟེར། ཆོས་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་ཟེར། དེ་འདྲ་ཟེར་ཕེབས་པ་དེ་ཡང་དཔེ་གང་ག་ཐུགས་རྗེ་ཆེ། ཁྱེད་རྣམ་པ་གང་ག་ཐག་རིང་པོ་ནས་ཡོང་མཁན་ཐམས་ཅད་དང་ཐག་ཐུང་ཐུང་ནས་ཡོང་མཁན་ཐམས་ཅད་གང་ག་ལ་གང་ག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ད་དེ་བཞིན་དུ་ལ་དེ་ནས་གོ་སྒྲིག་བྱེད་མཁན། གྲ་སྒྲིག་བྱེད་མཁན། གྲ་སྒྲིག་བྱེད་མཁན་ཚོ་གིས་དེ་ནི་དཔེ་འཆར་གཞི་བཞག་གྲ་སྒྲིག་བྱེད། དཀའ་ལས་བརྒྱབ། དེ་ནི་དེ་ཚོ་གི་དོན་དུ་དཀའ་ལས་མང་པོ་བརྒྱབ། དེ་འདྲ་བྱས་པ་ལ་དེ་ནི་དཔེ་གྲ་སྒྲིག་ཡག་པོ་བྱས་པ། གྲ་སྒྲིག་ཡག་པོ་བྱས་ནས་གྲ་སྒྲིག་ཡག་པོ་བྱུང་བ། དེ་ནི་གང་ག་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ལ། དེ་ནི་དེ་ཡང་སྤྱིར་བཏང་ཁྱེད་རྣམ་པའི་གི་གྲ་སྒྲིག་ལ་བལྟས་ཚེ་དཀའ་ལས་ཡོད་རེད། ག་རེ་རེད་ཟེར་ན། བླ་མ་གཞན་དག་ཡིན་ན་ལོ་རྟག་པར་དུས་ཚོད་དེའི་སྟེང་ལ་ཕེབས་ཀྱི་རེད། དེ་ན་དེ་ན་ཕེབས་ཀྱི་རེད་བསམ་ནས་གྲ་སྒྲིག་བྱེད་ཆོག་གི་ཡོད་རེད་ལ། དེ་ནི་ང་རང་དུས་ཚོད་དེ་དེ་འདྲའི་བཟོ་ཐུབ་ཀྱི་ཡོད་མ་རེད། སྐབས་སྐབས་ལ་བལྟས་ཚེ་སྔ་སེ་ཡོང་གི་ཡོད་རེད། སྐབས་སྐབས་ལ་དུས་ཚོད་འཚེར་སེ་ཡོང་གི་ཡོད་རེད། དེ་ནས་སྐབས་སྐབས་ལ་དེ་ནས་དུས་ཚོད་སྤྲད་མ་ཐུབ་པ་ཡུན་རིང་པོ་ཐུག་ནས་དེ་ནས་གློ་བུར་གློ་བུར་དུ་དུས་ཚོད་དེ་དེའི་སྟེང་ལ་ང་ཡོང་གི་ཡིན་ཟེར་དགོས་པ་དེ་འདྲའི་འདྲ་པོ་ཡོང་གི་ཡོད་རེད། དེ་ཚོ་ལ་དཀའ་ལས་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ཁྱེད་རྣམ་པས་ཀྱི་དཔེ་གྲ་སྒྲིག་ཡག་པོ་བྱས་པ་ཐུགས་རྗེ་ཆེ། དེ་ནས་ད་ད་ལྟ་ཁྱེད་རྣམ་པ་དཔེ་ང་རང་གི་ཞུ་ཡག་ལ་ད་ལྟ་དཔེ་ཐུགས་རྗེ་ཆེ་ཞུ་རྒྱུ་རེད་ལ། དེ་བཞིན་དུ་ལ་སོ་སོ་གི་རང་རང་སོ་སོ་གི་གནས་སུ་ཕེབས་ནས་ཡང་ད་སྤྱིར་བཏང་གི་ཁག་ཡོད་མ་རེད། ང་རང་ཚོ་ལས་ཀ་བྱེད་དགོས་རེད། དེ་ནས་བྱེད་དགོས་རེད། དེ་ཡིན་ན་ཡང་དམ་པའི་ཆོས་དེ་མ་བརྗེད་པ་བྱེད། ག་དུས་ཡིན་ན་ཡང་དེ་ནས་དེ་ཡི་སྐབས་སྐབས་ལ་བདེ་བ་ཅན་གྱི་སྨོན་ལམ་འདྲ་པོ་དེ་འདྲ་བསམ་ན་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། བདེ་བ་ཅན་གྱི་གསོལ་འདེབས་འདྲ་པོ་དེ་འདྲ་བསམ་ན་ཡང་དཔེ་ཡག་པོ་ཡག་པོ་ཡོད་པ་ཅིག་དང་། དེ་ནས་དེ་བཞིན་དུ་ལ་ད་ལྟ་དེ་ནས་དུས་རྒྱུན་དུ་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་འདྲ་པོ་དང་། དེ་ནས་གསང་སྔགས་ཀྱི་ཉམས་ལེན་དེ་ཚོ་གནང་ན་དཔེ་ཡག་པོ་ཡོད་རེད་ལ། དེ་ནས་དེ་སྐབས་སྐབས་ལ་ཁོམ་པའི་གི་སྐབས་དང་། དེ་ནས་དུས་ཚོད་ཧོ་ལི་ཌེ་འདྲ་པོ་ཡོད་པའི་སྐབས་དེ་འདྲ་ལ་ཉམས་ལེན་ཡག་པོ་གནང་རོགས་བྱེད་ཞུ་གི་ཡིན། དེ་ནས་དེ་བཞིན་དུ་ད་ད་ལྟ་མཇུག་ལ་ང་རང་གི་བདེ་བ་ཅན་གྱི་སྨོན་ལམ་བསྡུས་པ་དེ་ཅིག་འདོན་གི་ཡིན་བསམ་སོང་། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། བདེ་སྐྱིད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག་སྐྱེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག་དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། པཉྩེནྡྲི་ཡ་ཨ་ཝ་བོ་དྷ་ནཱ་ཡ་སྭཱ་ཧཱ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། བཞག་པའི་སྲིད་དེ་བར་དོ་དེ་ཉོན་ཅིག་མི་དེ་ཐར་པ་རང་བྱུང་ཆོས་ཀྱི་སྐུ། འགྱུར་འགྲོ་སོ་བཞི་སྐུ་བཞི་ཀརྨ་པའི་གསང་གསུམ་རྡོ་རྗེ་ཁམས་གསུམ་རབ་བརྟན་གྱི། བདག་ཡིད་ཕྲིན་ལས་ལྷུན་གྲུབ་པར་ཤོག་མེད་པར་འགྱུར་ཀརྨ་བློ་གྲོས་ཞབས། འབྱོར་པའི་བཟང་པོ་ཡོན་ཏན་མཁའ་ཁྱབ་ཏུ། མི་ཕྱེད་ཞབས་པད་རྟག་བརྟན་ཅིང་འགྲོ་གི། འཕྲིན་ལས་ཕྱོགས་ལས་རྣམ་རྒྱལ་བར་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ནོར་ནི་